ཆོས་སྤྱི་བ། བདག་བསམ་མདོའི་ཆོས་སྒྲོན་ཞེས་བགྱི་བ། སྤྱི་འཐུས་སུ་འོས་འདེམས་བྱུང་བ་ལགས་ན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུ། ཆོལ་གསུམ་དཔུང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཆོལ་གསུམ་དཔུང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཉེ་ལམ་བོད་མི་མང་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ལ་བསྐོ་གཞག་གནང་བ་ལ་བརྟེན་ནས། ཁོང་གི་ཚབ་ལ་བོད་མི་མང་དབུས་གཙང་སྤྱི་འཐུས་སུ་དབུས་གཙང་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་ནས། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་ཟླ་4་པ་གི་ཚེས་པ་16་གི་ཉི་མ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱི་མདུན་ནས་སྤྱི་འཐུས་ཀྱི་དམ་བཅའ་བླངས་གནང་སོང་། ཐོག་མ་དེ་ལ་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་རང་སྐབས་16་གི་སྤྱི་འཐུས་ཀྱི་གོ་སྐབས་རག་ཡོད་རེད། མི་མང་གིས་གོ་སྐབས་གནང་རེད། འདི་ནང་བཞིན་ད་ང་སྐབས་17་དེ་ལ་གོ་སྐབས་རག་ཡོད་རེད། ད་དམིགས་བསལ་གྱི་ཡང་བྱས་བཞག་ཡ་འདྲ་ང་རྩ་བ་ཉིད་མེད་ཞུ་ཡ་ཡིན། ནམ་རྒྱུན་དུ་ང་རང་ལས་ཀ་ག་འདྲ་ཞིག་བྱེད་པ་ཡིན་ན་བོད་སྤྱི་པའི་དོན་དག་ལ་བསམ་པ་རྣམ་དག་ཐོག་ནས་ཞབས་ཞུ་གི་ཡོད། ཨ་ནི་སྤྱི་བཏང་ང་ཚོ་བོད་པ་ནང་ལ་དཀའ་ངལ་ག་འདྲ་ཞིག་ཡོད་པ་ཡིན་ན་སོ་སོ་ངོས་ནས་གང་བྱེད་ཐུབ་ཐུབ་བྱེད་ཐུབ་པ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཕྱོགས་མཚུངས་ཉེ་ལམ་སྤྱི་ཟླ་4་པ་གི་ཚེས་པ་7་གི་ཉི་མ་སྤྱི་ཁྱབ་རྩིས་ཞིབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ནས་དམ་བཅའ་བླངས་གནང་ཡོད་པ་དང་། ད་རེས་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་གི་མདུན་དུ་སྤྱི་ཟླ་4་པ་གི་ཚེས་པ་16་གི་ཉི་མ་ཁོང་གིས་གསང་བའི་དམ་བཅའ་བླངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།